ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་19དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་9གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། བོད་མིའི་སྒྲིག་འཛུགས་ནས་རྒྱལ་ས་པེ་རིས་ནང་གི་དྲག་པོའི་བྱ་སྤྱོད་རྐྱེན་པས་མི་ཤི་རྐྱེན་ཆག་བྱུང་བའི་ཡིད་སྐྱོའི་གནས་ཚུལ་ལ་ཐུགས་གསོ་གནང་འདུག། བདུན་ཕྲག་གཅིག་གི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་རི་ཆར་གྷེ་ལགས་དང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་རྣམ་གཉིས་མཇལ་འཕྲད་གནང་འདུག། དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ངོས་ནས་ཧྥ་རན་སི་རྒྱལ་ས་པེ་རི་སི་ནང་གི་དྲག་པོའི་བྱ་སྤྱོད་རྐྱེན་པས་མི་མང་པོར་རྨས་སྐྱོན་དང་རྐྱེན་ལམ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ལ་བློ་ཕམ་དང་སྦྲགས་ཐུགས་གསོ་ཞུས་འདུག། རེས་གཟའ་ལྷག་པའི་ཉིན་ཧྥ་རན་སི་རྒྱལ་ས་པེ་རི་སིའི་དུས་དེབ་གསར་ཁང་ཞིག་གི་ནང་མཚོན་ཆ་ཐོགས་པའི་མི་གཉིས་གསུམ་ཞིག་གིས་མེ་མདའ་བརྒྱབ་སྟེ་མི་12ཙམ་རྐྱེན་ལམ་དུ་བཏང་བ་དང་མང་པོ་ཞིག་ལ་རྨས་སྐྱོན་བཏང་བ་རེད། ཤེས་རིག་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་ནང་གི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་ཁག་ཅིག་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་རྡ་རམ་ས་ལའི་རྡ་ཤོད་བོད་ཁྱིམ་སློབ་གྲྭར་ཚུགས་ཡོད་པ་དང་སློབ་གྲྭ་ཁག་31ནས་སློབ་ཕྲུག་300ལྷག་སླེབས་ཡོད་པ་རེད། ཟླ་བ་དང་པོའི་ཚེས་2ནས་3བར་ཁྱོན་ཉི་མ་བརྒྱད་ཀྱི་རིང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཁེ་ལས་མི་སྣ་མང་པོ་ཞིག་ནས་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་གནང་ཡོད་པ་རེད། བརྗོད་གཞི་དེ་ཡང་འགོ་ཁྲིད་ནུས་པ་སྐྱེད་སྲིང་དང་འབྲེལ་བོད་ཀྱི་མང་གཙོའི་འཕེལ་རིམ་སྐོར་དང་འགོ་ཁྲིད་ཁྱད་ཆོས་དང་འབྲེལ་ལམ། དབུ་མའི་ལམ་གྱི་སྲིད་བྱུས། དུས་རབས་21པའི་ནང་པ་བོད་རྒྱ་འབྲེལ་ལམ། བོད་ནང་གི་ད་ལྟའི་གནས་སྟངས། མ་འོངས་མདུན་ལམ་སོགས་བརྗོད་གཞི་ཁག་19ཙམ་གྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་དུ་དྲི་བ་དྲིས་ལན་དང་སློབ་ཕྲུག་ནང་ཁུལ་ཕན་ཚུན་བགྲོ་གླེང་བཅས་ཀྱི་ལས་རིམ་ཡང་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྣམ་གཉིས་ཀྱིས་བཀའ་ཤག་ནས་ཤེས་ཡོན་དེ་གལ་འགངས་ཆེ་ཤོས་ཤིག་བརྩིས་ནས་སློབ་ཡོན་མཚོན་པའི་མཐུན་འགྱུར་གང་ཡོད་བསྐྲུན་རྒྱུའི་ལས་དོན་ཞུ་བཞིན་ཡོད་ཀྱང་གཙོ་བོ་སློབ་ཕྲུག་རང་ངོས་ནས་འབད་བརྩོན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཤེས་རིག་ལས་ཁུངས་ནས་དེ་སྔ་ཡང་དེ་ལྟ་བུའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཟིན་པ་རེད། དེ་འདྲའི་ཟབ་སྦྱོང་ཚོགས་ཐེངས་རེ་རེར་འགྲོ་གྲོན་ཧིན་སྒོར་འབུམ་30མ་ཟིན་ཙམ་ཞིག་འགྲོ་གི་ཡོད་པ་རེད། ད་རིང་ཟབ་སྦྱོང་ཉིན་མཐའ་མ་དེ་ཆགས་ཀྱི་ཡོད། འདི་ག་གསར་འགྱུར་ཚན་པས་སློབ་ཕྲུག་ཁག་ཅིག་ལ་ཟབ་སྦྱོང་འདིའི་བརྒྱུད་མ་འོངས་འགོ་ཁྲིད་བྱེད་ཐུབ་པའི་ཡིད་ཆེས་དང་སྤོབས་པ་ག་ཚོད་བྱུང་ཡོད་པའི་སྐོར་བཅར་འདྲི་བྱས་པར་ཁོང་རྣམ་པས་ལན་འདི་ལྟར་གནང་གི་འདུག། ཟབ་སྦྱོང་འདི་སླེབས་པ་ཐེངས་མ་དང་པོ་ཡིན། ཨ་ནི། ཟབ་སྦྱོང་འདི་སླེབས་པ་ང་སེམས་འགུལ་ག་འདྲ་ཐེབས་ལབ་ན་ང་ཚོ་ད་ན་ནིང་ལོ་ཨ་ནི། ཟབ་སྦྱོང་ཕེབས་ནས་ལ་ང་ཚོ་སློབ་གྲྭ་ནས་བྱུང་ཡོད་ར། འོ་དེ་སློབ་གྲྭ་ནས་ཕར་སླེབས་ནས་ནི། ཅོ་ཅོ་རྒན་པ་དེ་ཚོ་དང་དེ་ཚོ་གིས་ནི། ཟབ་སྦྱོང་གི་ད་འགོ་ཁྲིད་དེ་ག་འདྲས་བྱེད་དགོས་མེད་ད་དེ་འདྲའི་སྐོར་ལ་ནི་མ་སློབ་གྲྭ་ཕྲུ་གུ་ཚང་མ་ལ་ཨ་ནི་འདུག་བྱས་ནས་ལམ་སྟོན་བྱེད་དུས་ང་རང་ད་དངོས་གནས་ཡག་པོ་ཞིག་འདུག་བསམ་སོང་ར། འདིའི་རྗེས་ལ་ནི་ད་ལོ་ལོ་མཐའ་མ་དེ་ལ་ནི་དགེ་ལགས་ཀྱིས་ནི་ཨ་འདྲས་ད་ཟབ་སྦྱོང་གི་ད་འགྲོ་ཡ་དེ་འདྲའི་གོ་སྐབས་ཅིག་ཡོད་རེད་ཟེར། ཨ་ནི་ཁྱེད་ཚོ་འགྲོ་མཁན་ཡོད་ལབ་དུས་ཨ་ནི་ང་རང་དཔེ་འགྲོ་ཡ་འདོད་པ་བྱུང་སོང་། འདི་ང་ཚོ་ད་དགུན་ཁ་ཡིན་པ་ཙང་ད་ང་ཚོ་ད་གུང་སེང་འཁེལ་དུས་ང་རང་ཚོ་ད་ཟབ་སྦྱོང་ཚོགས་པ་དེ་ད་ངས་ད་ང་ཚོ་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་ར། ག་ལབ་ན་ད་ང་ཚོ་ད་ཟབ་སྦྱོང་སླེབས་པ་ཅིག་སྔོན་མ་ཡིན་ན་ད་ང་ཚོ་ཟབ་སྦྱོང་འགྲོ་ཡ་ད་འདོད་པ་འདྲ་བོ་ཅིག་ད་སྔོན་མ་ད་དེ་ག་ཟིག་བྱུང་མ་སོང་ར། ད་ཟབ་སྦྱོང་སླེབས་དུས་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ག་འདྲ་ག་འདྲ་ཡོད། འགོ་ཁྲིད་བྱེད་སྟངས་ག་འདྲ་ཡོད་ཚང་མ་ཤེས་སོང་ར། ད་ཧ་རེ་མི་ཡིན་ད་ལ་ངན་དེ་ཚོ་ཅིག་ཨ་ནི་བཀའ་སློབ་དང་དེ་ཚོ་ཉན་དུས་ང་རང་ད་ཉི་མ་20གུང་སེང་མ་འགྲོ་ནས་འདིར་སླེབས་ནས་ད་ཡོད་ད་ཕན་ཐོགས་ཆེན་པོ་ཅིག་བྱུང་སོང་བསམ་སོང་ར། ང་ཚོ་ལ་སྙིང་རྗེ་ལྷན་ཁང་འདི་ཚོ་ལ་གཟིགས་སྐོར་ཁྲིད་མཁན་གྱི་ང་ཚོར་གོ་སྐབས་བྱུང་སོང་ར། ད་འདི་ཚོ་ཕར་ལ་ད་ཕྱིན་པའི་སྐབས་ལ་ང་ཚོ་སྔོན་མ་རྒན་ལགས་འདི་ཚོ་གསུང་གི་འདུག་ར། ད་བོད་པ་གི་ཅིག་ད་ཨེ་ཌི་མི་ནི་སི་ཊེ་ཤན་ལབ་ན་རེད། ད་ཕར་འཛིན་སྐྱོང་ཚང་མ་རྡ་རམ་ས་ལ་ནས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། ད་ང་ཚོ་ད་མཐོང་མ་མྱོང་ར། བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་ལབ་ད་ག་འདྲས་བྱས་རེད། བྱེད་སྟངས་ག་འདྲས་རེད་ཚུ་ཅིག་ཧ་གོ་གི་མེད་ར། ད་དེ་ལ་སླེབས་དུས་བ་ལ་ནི་ང་ཚོ་ལ་རྒན་ལགས་ཚོ་གི་ཕ་གི་ཁྲིད་སོང་ར། རྡ་རམ་ས་ལ་ཕ་ད་ལྷན་ཁང་ཚོ་ཁྲིད་དུས་བ་ལ་ད། བོད་པ་པར་ལི་མེན་འགྲོ་སྟངས་སིས་ཊེམ་ག་འདྲ་རེད། ཕ་གི་ང་ཚོ་གི་དྲི་བ་དྲིས་ལན་བྱེད་ཡ་གོ་སྐབས་བྱུང་སོང་ར། ཨ་ནི་བཀའ་བློན་ཚོ་ག་འདྲ་བསྡད་ཀྱི་འདུག་ཨ་ནི་ད་ཕན་ཆོད་ང་ཚོ་ཡང་ཁྲིམས་ཁང་ལ་ཁྲིད་སོང་ར། ད་ཁྲིམས་ཁང་གི་འགྲོ་སྟངས་ཚོ་ག་འདྲ་རེད། ཀེས་ག་འདྲ་བྱས་ནས་ད་ག་རེ་ལབ་ར། ད་ཀེས་ཚོ་བོད་པ་སྤྱི་ཚོགས་ནང་རྙོག་དྲ་འདི་ཚོ་ག་འདྲ་སེལ་ཐབས་བྱེད་ཀྱི་རེད། ཅུང་ཟད་ག་ལ་ག་འདྲ་སེལ་ཐབས་བྱེད་ཀྱི་རེད། ཅི་མ་འདུག་ཡིན་ན་ག་པར་འགྲོ་གི་རེད། འདི་ཚོ་ཚང་མ་ང་ཚོ་ད་དཔེ་ཡག་པོ་ལན་རག་སོང་ར། ཨ་ནི་གཞན་པ་ག་ལ་བྱུང་སོང་ར་ན་ད་ང་ཚོ་ད་སྔོན་མ་ད། རྒན་ལགས་ཚོ་གིས་ཕར་སྦྱོང་བྱེད་ཀྱི་ཡོད་རེད་ལབ་གཅིག་པོ་ད་ག་འདྲས་བྱེད་ཀྱི་ཡོད་ད་དཔེ་གསལ་པོ་ཆགས་པ་མ་ཟད། ཨ་ནི་ད་ང་ཚོ་ལ་ད་འགོ་ཁྲིད་དཔེ་ཡག་པོ་འདུག་ང་ཚོ་ལ་ད་བཙན་བྱོལ་ནང་ཡོད་པའི་བཙན་བྱོལ་ལ་ད་འཛམ་གླིང་ནང་བཙན་བྱོལ་མང་པོ་ཡོད་རེད། ཨ་ཧྥི་རི་ཀ་ཕྱོགས་ལ་ད་ང་ཚོ་ལ་ལྷག་ཙམ་ཡོད་རེད། ད་ཁོང་ཚོ་ལ་ཨེ་ཌི་མི་ནི་སི་ཊེ་ཤན་བྱེད་མཁན་ད་ང་ཚོ་ལ་ད་རེ་ཕིའུ་ཇི་ནང་ནས་ད་ ད་ག་ལབ་རེད། ད་གནས་སྟངས་ཡག་ཤོས་ཅིག་ང་ཚོ་རེད། འདི་ངས་དེ་ལས་དཔེ་གསལ་པོ་ཧ་གོ་སོང་ར། མ་འོངས་པ་འགོ་ཁྲིད་བྱས་པ་ཡིན་ན་འགོ་ཁྲིད་གཞན་དང་མ་འདྲ་བའི་ནི་བྱམས་དང་བརྩེ་བ་དང་མི་མང་ལ་ནི་མི་མང་གི་བདེ་སྡུག་ཆེད་དུ་ནི་ཁེ་ཕན་བསམ་བློ་བཏང་མཁན་མི་ཞིག་སོ་སོ་རང་དོན་ཆེད་དུ་བསམ་བློ་མ་བཏང་མཁན་དེ་འདྲའི་ག་ཞིག་བསམ་བློ་ཅིག་འདི་ད་གསར་བ་ཞིག་རྙེད་སོང་ལ་ཞུ་ཡིན། ཕྲུ་གུ་ཚང་མ་ད་འགོ་ཁྲིད་གང་ཡིན་ཟེར་ད་ཁོ་རང་དམིགས་ཡུལ་ད་མ་འདྲ་ཡོད་སྲིད་ར། ཡིན་ནའི་ད་ཁ་ཤས་དེ་འདི་ཚོ་འགོ་ཁྲིད་ལ་དེ་ད་དོན་དག་གང་ཡིན་པ་དེ་ངས་གལ་ཆེན་པོ་ཡོད་བསམ་གྱི་འདུག་ཟབ་སྦྱོང་དེ་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་ད་ངས་འདུག་སེ་ང་རང་གི་བསམ་ཚུལ་ང་རང་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན་རེད་བ། བོད་པའི་དངོས་གནས་བྱས་ན་ད་ན་གཞོན་ཁག་མང་པོ་ཞིག་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་པའི་ན་གཞོན་ནང་ལ་ཡང་ཨ་ནི་འགོ་ཁྲིད་ཀྱི་ནུས་པ་དེ་ཐུན་མོང་མ་ཡིན་པ་ཞིག་མཐོང་གི་འདུག་གང་ལབ་ན་གཙོ་བོ་ང་རང་ཚོ་ཨ་ནི་ཤེས་རིག་ནང་ལོགས་ལ་ཡིན་ན་ཡང་དེང་དུས་ཀྱི་ཤེས་ཡོན་དང་ལྷག་པར་དུ་ཨ་ནི་སྲོལ་རྒྱུན་གྱི་ཤེས་ཡོན་ལ་ནི་གཉིས་བཞག་གི་ཡོད་རེད། དེ་འདུག་ཙང་ནི་ང་རང་ཚོ་བོད་པའི་རྒྱུད་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་སྲོལ་རྒྱུན་གྱི་གོམས་གཤིས་བཟང་པོ་དེ་དཔེར་ན་ཆ་བཞག་ན་ཨ་ནི་ད་བྱམས་སྙིང་རྗེ་དང་། དེ་བ་ནང་བཞིན་ཨ་ནི་ད་དེང་དུས་ཀྱི་ཤེས་བྱ་ཁག་ལ་ཡང་ཨ་ནི་གཅིག་གི་ཐོགས་མེད་པ་ཞིག་ཡོང་གི་ཡོད་རེད། དེ་འདུག་ཙང་ནི་ད་འདི་གས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ང་རང་ཚོ་བོད་པའི་རྒྱུད་བོད་པའི་ན་གཞོན་ལ་མ་གཏོགས་ཕལ་ཆེར་གཞན་པ་ན་གཞོན་གཞན་པ་དེ་ཚོ་ལ་ངས་འདུག་མཐོང་གི་མི་འདུག་དེ་ཡིན་དུས་ཨ་ནི་ད་འགོ་ཁྲིད་ཀྱི་ནུས་པ་དེ་ཡང་ཨ་ནི་བོད་པའི་ན་གཞོན་ལ་ཡང་ཨ་ནི་འདུག་རྒྱ་ཆེ་བ་འདྲ་བོ་ཅིག་ད་ཅིག་ཤུགས་ཆེ་བ་འདྲ་བོ་ཅིག་ངས་འདུག་མཐོང་གི་འདུག་ཨ་ནི་ད་ལྟ་བདུན་ཕྲག་གཅིག་གི་ཟབ་སྦྱོང་འདི་ནང་སླེབས་ནས་ད་སོ་སོ་གི་མཐོང་རྒྱ་ཐོས་རྒྱ་ཅིག་ཡོད་ར། བསམ་རྒྱ་ཚང་མ་རྒྱ་ཆེ་རུ་ཕྱིན་ལ་ཡིན་ར། འགོ་ཁྲིད་ཅིག་བྱས་པ་ཡིན་ནའི་ད་དམིགས་བསལ་གྱི་ང་ཚོ་མ་འོངས་པའི་སོན་རྩ་ང་ཚོ་འདྲ་བོ་ལ་ཆ་བཞག་ན་དམིགས་བསལ་གྱི་འགན་ཞིག་ཡོད། གལ་སྲིད་ང་ཚོས་ཀྱི་མ་འོངས་པའི་བོད་ཀྱི་མི་རབས་རྗེས་མ་གི་མི་རིགས་འདི་ཚོ་སྐྱེད་སྲིང་བྱེད་མ་ཐུབ་པ་ཡིན་ན་ཨ་ནི་བོད་ལ་གི་མི་རིགས་འདི་ད་འཇིག་རྟེན་འདི་ནས་བརླག་འགྲོ་གི་ཡོད། དེ་འདྲའི་འདྲ་བོ་གི་ཉེན་ཁ་ཆེན་པོ་ཞིག་ཚོར་སོང་ལ། ཨ་ནི་ད་ལྟ་གི་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་བརྒྱུད་ནས་ད་དངོས་གནས་ཕན་ཐོགས་པོ་ཞེ་དྲག་ཞིག་བྱུང་སོང་ར། མ་འོངས་པ་སོ་སོ་ཡང་འགོ་ཁྲིད་བྱེད་ཀྱི་བློ་སྤོབས་དང་མ་སོང་ན་དེ་ཕར་སོང་སོང་སེམས་ཤུགས་འཕར་ཡ་འགྲོ་དེ་འདྲའི་གི་ཚོར་བ་ཞིག་བྱུང་སོང་ར། ཨ་ནི། ཨ་ནི་སྤྱིར་བཏང་གི་འགོ་ཁྲིད་ཅིག་ལ་ཨ་ནི་ཁྱད་ཆོས་ག་རེ་འདྲ་བོ་ཞིག་ཚང་དགོས་རེད་བསམ་གྱི་འདུག་ཁྱེད་ངོས་ནས། སྤྱིར་བཏང་གི་འགོ་ཁྲིད་ཅིག་ཡིན་པ་ཡིན་ན་ཨ་ནི་དང་ཤོས་དེ་ལ་ད་བྱམས་དང་སྙིང་རྗེ་རེད་བསམ་གྱི་འདུག་ར། འདི་ད་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པ་ཡོད་ན་མེད་ན་འགྲོ་ཅིག་ར། བྱམས་དང་སྙིང་རྗེ་འདི་ད་ཡིན་གཅིག་མིན་གཅིག་དགོས་རེད་བསམ། གལ་སྲིད་མི་གཅིག་ལ་བྱམས་དང་སྙིང་རྗེ་མེད་ཅིག་བཟོད་པ་དང་ཚོ་མེད་སྙིང་རྗེ་ཡོད་པ་ཡིན་ན་ཨ་ནི་མི་དེ་ལ་ད་བཟོད་པ་ལབ་དེ་རང་བཞིན་མེད་ཡོང་འགྲོ་ར། གལ་སྲིད་བྱམས་དང་སྙིང་རྗེ་མེད་པ་བྱས་བཟོད་པ་མེད་ཁོང་ཁྲོ་ཚ་བོ་ཡོད་པ་ཡིན་ན་མི་དེ་ཨ་ནི་ད་འགོ་ཁྲིད་ནམ་ཡང་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ག་ཡིན་ལབ་ན་འགོ་ཁྲིད་ལབ་དུས་ད་མི་རིགས་དེ་འདྲའི་རྒྱ་ཆེན་པོ་སྟོང་ཕྲག་མང་པོ་ཅིག་གི་འགན་དེ་སོ་སོ་གཅིག་པུ་གིས་ཁྲིད་འགྲོ་དགོས་དུས་མི་མང་པོ་ཞིག་མཉམ་དུ་ཁྲིད་འགྲོ་དགོས་དུས་ཨ་ནི་དེ་ཚང་མ་ལ་སོ་སོ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་སོ་སོ་གིས་གདོང་ལེན་བྱེད་ཐུབ་མཁན་དཀའ་ངལ་དེ་ལ་ད་ང་འཁུར་ཐུབ་ས་མ་རེད་ལབ་དེ་འདྲའི་ཡ་སེམས་ཤུགས་ཆག་བསྡད་མཁན་མ་ཡིན་པ་ཞིག་དེ་ལ་གདོང་ལེན་བྱེད་ཐུབ་མཁན་དེ་འདྲའི་འདྲ་བོ་ཅིག་དགོས་རེད་བསམ་གྱི་འདུག་ད་གཙོ་བོ་དེ་འགོ་ཁྲིད་བྱེད་པ་ལ་བྱམས་དང་སྙིང་རྗེ་དགོས་རེད་བསམ་གྱི་འདུག་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་རི་ཆར་གྷེར་ལགས་དང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་རྣམ་གཉིས་མཇལ་འཕྲད་གནང་ཡོད་པ་རེད། ཁོང་རྣམ་གཉིས་ཀྱིས་མཇལ་འཕྲད་སྐབས་གནད་དོན་མང་དག་ཞིག་གི་ཁྲོད་ནས་བོད་དང་ནང་ཆོས། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐོར་ཡང་གླེང་སློང་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་དགོན་པར་བྱང་ཆུབ་ལམ་རིམ་ཆེན་མོའི་བཤད་ལུང་གི་འཕྲོ་སྐྱོང་རེ་ཞིག་མཇུག་སྒྲིལ་མཛད་རྗེས་རྒྱ་གར་གྱི་གྲོང་ཁྱེར་པུ་ནེ་དང་སུ་རད། ནཱ་སིག་བཅས་སུ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པ་རེད། གྲོང་ཁྱེར་པུ་ནེ་ནང་ཅ་ན་ཀྱ་མན་ཌལ་པ་རི་ཝར་ཞེས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཁང་པ་གསར་པ་ཞིག་དབུ་འབྱེད་མཛད་པ་དང་། མང་ཚོགས་བརྒྱ་ཕྲག་བརྒལ་བ་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྤྱི་ཚོགས་ཞབས་ཞུ་ཚོགས་པ་དེའི་ངེས་སྟོན་པ་སྐུ་ཞབས་ཨ་བི་ནཱཤ་དྷརྨ་ཀིརྟི་ལགས་ཀྱིས་ཆིབས་བསྒྱུར་གསོལ་འདེབས་ཞུས་འདུག་ཡང་ཕྱི་ལོ་གསར་པའི་སྤྱི་ཟླ་དང་པོའི་ཚེས་1་ཉིན་རྒྱ་གར་ནུབ་ཕྱོགས་གུ་ཇུ་རཱཏ་མངའ་སྡེའི་སུ་རད་ནང་རྡོ་རྗེ་ཕ་ལམ་ཕྱིར་ཚོང་ཁང་ཞིག་ཏུ་ཆིབས་བསྒྱུར་མཛད་ནས་འགོ་འཛིན་ལས་བྱེད་ཚོར་ནང་ཁུལ་ཕན་ཚུན་དམ་ཚིག་བཟང་པོ་དང་གུས་བརྩི་དགོས་རྒྱུ་གལ་ཆེན་པོ་ཡིན་པ་ཐུགས་བརྩེའི་བཀའ་སློབ་གནང་བ་དང་། དེ་གའི་མཐོ་སློབ་ཞིག་གི་ནང་སློབ་ཕྲུག་4000་ལྷག་ལ་ཤེས་རབ་གོང་འཕེལ་དང་སེམས་བཟང་པོ་བྱ་རྒྱུ་དེ་གཉིས་མཉམ་དུ་འགྲོ་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་མངའ་སྡེ་ད་གའི་ནང་གི་བོད་མི་སུད་ཚོང་བ་དང་སློབ་ཕྲུག་གྲངས་750་ཙམ་ལ་ཟུར་མཇལ་དང་། ཁོང་ཚོར་དུས་རབས་21་པའི་ནང་པ་ཞིག་བྱ་དགོས་སྐོར་དང་། བོད་ཀྱི་སྐད་ཡིག་ལ་སྤོབས་པ་བྱ་དགོས་པ་སོགས་ཀྱི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། ཡང་SRK Foundation་ཞེས་པའི་ཐེབས་རྩ་ཁང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པར་ཆེ་མཐོང་ཞུ་ཆེད་སན་ཏོག་བྷ་དྲན་རྟེན་གཟེངས་རྟགས་ཞེས་པ་འབུལ་ལམ་ཞུས་ཡོད་པ་རེད། སན་ཏོག་བྷ་དྲན་རྟེན་གཟེངས་རྟགས་དེ་ནི་ཐེབས་རྩ་ཁང་གི་འགན་འཛིན་དང་ཕ་ལམ་ཕྱིར་ཚོང་ཁང་གི་སྦྱིན་བདག་གོ་བིནྡ་དོ་ལ་ཀྱ་ལགས་ཀྱིས་རང་ཉིད་ཀྱི་ཨ་མའི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་འགྲོ་བ་མིའི་བདེ་དོན་ཐོག་ཕྱག་ལས་རྒྱ་ཆེ་གནང་མཁན་མི་སྒེར་པ་རྣམས་ལ་ཆེ་བསྟོད་ཞུ་ཆེད་དུ་ཕུལ་གྱི་ཡོད་པ་དང་། ད་ལན་གཟེངས་རྟགས་ཐེངས་བདུན་པ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་པ་ཞིག་རེད་འདུག་ཡང་རྒྱ་གར་གྱི་བཟོ་གྲྭའི་སྦྱིན་བདག་ཡིན་པ་མི་སྣ་ཁག་ཅིག་གིས་དེང་གི་དུས་སུ་བཟང་སྤྱོད་ལྡན་པའི་ཐོག་ནས་ཚོང་ལས་གཉེར་སྟངས་ཞེས་པའི་བརྗོད་གཞི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཞུས་ཡོད་པ་རེད། དེ་རྗེས་གྲོང་ཁྱེར་ནཱ་སིག་ཏུ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་གདན་ཞུ་གསོལ་འདེབས་ཞུས་པ་བཞིན་༧གོང་ས་མཆོག་གིས་ས་གནས་སུ་ཞབས་སོར་འཁོད་དེ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཉིན་གཅིག་གི་ལྷན་ཚོགས་སུ་དབུ་བཞུགས་ཀྱིས་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་རེད། ཉིན་དེར་རྒྱ་གར་བ་དང་བོད་མི་4500ལྷག་ནས་༧གོང་ས་མཆོག་གི་བཀའ་སློབ་ཞུ་བར་བཅར་འདུག་མཛད་འཕྲིན་དེ་དག་གྲུབ་རྗེས་མགོན་པོ་མཆོག་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདིའི་རེས་གཟའ་ཟླ་བ་དང་མིག་དམར་བཅས་ཉིན་གྲངས་གཉིས་རིང་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་ཚོགས་ཡོད་པ་རེད། ཚོགས་འདུ་དེའི་ཐོག་རྒྱ་ནག་ནང་ཆབ་སྲིད་ཀྱི་འགྱུར་འགྲོས་དང་བོད་རྒྱ་གཉིས་ཀྱི་གནས་སྟངས་ལ་གཞིགས་ནས་འབྱུང་འགྱུར་རྒྱ་ནག་གི་འགོ་ཁྲིད་དང་ལྷན་འབྲེལ་མོལ་གནང་ཕྱོགས། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་སྐོར། དེ་བཞིན་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་མ་བཟོད་པར་ད་བར་བོད་མི་135ནས་རང་ལུས་མེར་སྲེག་གིས་བཏང་བའི་ཛ་དྲག་གི་གནས་སྟངས་སོགས་ཀྱི་གནད་དོན་ཐོག་ལ་གླེང་སློང་ལྷུག་པོ་གནང་འདུག་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ཀྱི་གནད་དོན་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ཞི་བའི་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་དང་སྦྲགས། འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་ཁོ་ན་ཡིན་པ་གསུངས་འདུག་གཟའ་འཁོར་འདིའི་ནང་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ནས་ལོ་11འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། གནས་ཡུལ་རྒྱ་གར་ནང་བོད་ཀྱི་གསོ་བ་རིག་པའི་སྲིད་བྱུས་དང་མ་འོངས་ལས་དོན་བྱེད་ཕྱོགས་ཐོག་ལ་དམིགས་བསལ་ཚོགས་འདུ་ཞིག་བསྡུ་སྐོང་གནང་ཡོད་པ་རེད། ཚོགས་འདུ་མཇུག་སྒྲིལ་ཉིན་མོ་ཚོགས་བཅར་བ་ཡོངས་ནས་གྲོས་ཆོད་དོན་ཚན་ལྔ་ཅན་ཞིག་བཞག་གནང་འདུག་གྲོས་ཆོད་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ངོས་ནས་གསོ་བ་རིག་པའི་ཐོག་ལ་སྲིད་བྱུས་གཏན་འབེབས་གནང་དགོས་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཀྱང་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་བསྐྱར་ཞིབ་གནང་རྒྱུ། རྒྱ་གར་དབུས་སྨན་གྱི་ལྷན་ཚོགས་ནང་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ཞིག་གཞུང་འབྲེལ་བསྐོ་ཐབས་བྱ་རྒྱུ་སོགས་འཇོག་གནང་ཡོད་པ་རེད། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་འདི་བཞིན་ཕྱི་ལོ་2004ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་18ནང་གསེས་གཉིས་པ་དང་གསུམ་པའི་དགོངས་དོན། བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་སྨན་གྱི་སློབ་གཉེར་ཁང་། དེ་ནས་སློབ་ཐོན་སྨན་པ་རྣམས་ཚད་འཛིན་ངོས་ལེན་དེབ་སྐྱེལ་སྟངས་འཛིན་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་ལྟའི་ཆར་ཆེས་མཐོའི་སྨན་པའི་ལྷན་ཚོགས་འོག་ཕྱི་རྒྱལ་ནང་ས་གནས་འབྲེལ་མཐུད་པ་གྲངས་17དང་། དེབ་སྐྱེལ་སྨན་པ་གྲངས་450། མི་རིགས་འདྲ་མིན་གྱི་བོད་སྨན་མཐུན་གྲོགས་ཚོགས་མི་གྲངས་50བཅས་ཡོད་པ་རེད་འདུག་ཨ་རིའི་མངའ་སྡེ་མི་ནི་སོ་ཊའི་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པའི་ངོས་ནས་རྒྱ་གར་ནང་གི་བོད་མི་དབང་པོ་སྐྱོན་ཅན་ཚོར་གཟིགས་རྟོག་གནང་མཁན་ལྡེ་ར་ལྡུན་ཁུལ་གྱི་མངོན་དགའ་སློབ་གྲྭ་དང་རྡ་རམ་ས་ལའི་ཉེ་འཁྲིས་སྙིང་སྟོབས་གླིང་། སྦེལ་ཀོབ་ཏུ་ཡོད་པའི་ཕན་བདེ་དགའ་ཚལ་གླིང་བཅས་སྡེ་ཚན་གསུམ་ལ་ཧིན་སྒོར་འབུམ་རེ་ཞལ་འདེབས་གནང་འདུག་འདི་ནི་ཁུལ་དེའི་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཞིག་རེད་འདུག་ཡང་ཉེ་ལམ་ཕྱི་ཚེས་5ནས་8བར་ཉིན་གྲངས་བཞིའི་རིང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་ཀལ་མན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་བཙན་བྱོལ་དུ་སྔ་འགྱུར་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་དགོན་པ་ཕྱག་བཏབ་ནས་ལོ་ངོ་50དང་། སྔ་འགྱུར་མཐོ་སློབ་མདོ་རྒྱུད་ལེགས་བཤད་གླིང་འགོ་བཙུགས་ནས་ལོ་25འཁོར་བའི་རྗེས་དྲན་དང་འབྲེལ་འཛམ་གླིང་ཞི་བདེ་དང་བོད་མིའི་བདེ་དོན་ཆེད་ཚོགས་མཆོད་གནང་ཡོད་པ་རེད། མཛད་སྒོར་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་དང་ས་གནས་རྒྱ་གར་དཔོན་རིགས་སོགས་ཕེབས་ཞུགས་གནང་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཏུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་བཅར་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོར་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པ་རེད། ཨ་རིའི་གཞུང་གི་མགྲིན་ཚབ་པས་བོད་རྒྱ་གཉིས་ཀྱི་གནད་དོན་དེ་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་བ་ཡིན་ན་རྒྱ་ནག་གཞུང་རང་ལ་ཁེ་ཕན་ཡོད་པ་གསུངས་ཡོད་པ་རེད། ཁ་ཉིན་ཕྱི་ཚེས་7ཉིན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཞིག་གིས་བོད་རྒྱ་ཞི་མོལ་ཐད་ཨ་རིའི་གཞུང་གི་ལངས་ཕྱོགས་གང་ཡིན་དྲིས་པར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཇེན་སཱ་ཀི་ལགས་ཀྱིས། ཨ་རིའི་གཞུང་ངོས་ནས་དུས་རྟག་ཏུ་རྒྱ་ནག་གཞུང་ལ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་གནང་སྟེ་ཕན་ཚུན་གྱི་འགལ་ཟླ་སེལ་ཐབས་བྱེད་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ་དང་། དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་ལ་ཡང་ཁེ་ཕན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Aimed at resolving differences. We believe that all people in the PRC would benefit from the fruits of dialogue and urge the Chinese government to seize the opportunity to further engage with the Dalai Lama. གཞིས་རྩེ་ས་ཁུལ་དིང་རི་རྫོང་བྲག་རྩེ་གྲོང་ཚོ་ནས་ཡིན་པའི་ན་གཞོན་ལོ་23ཙམ་ཡིན་པ་སྟོབས་རྒྱལ་ལགས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་ཆ་ས་གནས་གང་དུ་ཡོད་མེད་ཤེས་རྟོགས་མེད་པར་གྱུར་ཡོད་པའི་གནས་ཚུལ་ཞིག་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་རེད། ལོ་སྔོན་མའི་ཕྱི་ཟླ་12པའི་ཚེས་26ཉིན་ཁོང་འཛིན་བཟུང་བྱས་འདུག་ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གང་ཡིན་ད་ལྟའི་ཆར་གསལ་པོ་མེད་ཀྱང་། ཁོང་གིས་རྒྱུན་དུ་བོད་དོན་བྲིས་རྩོམ་སྤེལ་བ་དང་བོད་དོན་དྲིལ་བསྒྲགས་ཀྱི་གནས་ཚུལ་ཁྱབ་སྤེལ་བྱས་པ་སོགས་ཀྱི་རྐྱེན་པས་འཛིན་བཟུང་བྱས་ཡོད་པ་མང་ཚོགས་ནས་ཚོད་དཔག་བྱེད་ཀྱི་འདུག་དེ་སྔོན་ཕྱི་ལོ་2014ལོའི་སྤྱི་ཟླ་དང་པོའི་ཟླ་དཀྱིལ་ཙམ་ལ་སྟོབས་རྒྱལ་ལགས་ཀྱི་ཅོ་ཅོ་ཡང་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་དྲི་རྩད་དང་གཅར་རྡུང་ཕོག་མྱོང་ཡོད་པ་ཞིག་ཡིན་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་འདི་ག་མཚམས་འཇོག་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་། བོད་ཟླ་11པའི་ཚེས་20དང་སྤྱི་ཟླ་དང་པོའི་ཚེས་10་རེས་གཟའ་སྤེན་པ། རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་བསམ་མེད་ཚེས་ཆ་ཞན་པ་མ་ཟད། དེའི་ཉིན་སྤྱི་ཡི་གནམ་སྒོ་བཀལ་བའི་ལས་དང་བྱ་བ་ཕལ་ཆེ་བ་འགོ་རྩོམ་རྒྱུ་མེད། ཁྱད་པར་དུ་ཡང་གཡང་སྒྲུབ་དང་གཡང་ཁ་བསྡམས་པ་སོགས་གནང་རྒྱུ་མེད་པའི་དགོངས་འཇགས་ཡོད་གནང་བ་ཞུ། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་སྐྱོད་བྱེད་པར་ངན་པའི་ཡིད་གཟབ་གནང་དགོས། བོད་ཟླ་11པའི་ཚེས་21དང་སྤྱི་ཟླ་དང་པོའི་ཚེས་11རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་བྲེ། འབྱུང་འཕྲོད་མེ་གཉིས་འཕྲོད་སྦྱོར་བཟང་ནའང་དེའི་ཉིན་རྒྱ་རྩིས་ཀྱི་ས་བདག་ཡིན་དགོངས་ཞེས་མཁས་པའི་ལས་དང་བྱ་བ་ཀུན་ལ་ངན་པ་ཡིན། དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡག་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་ཉིན་རྒྱབ་ཆུ་ཚོད་2དང་སྐར་མ་36ནས་བི་ཏྲི་རྒྱུ་བའི་ནད་པར་གཏར་སྲེག་སོགས་ཀྱི་ལས་ལ་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་11པའི་ཚེས་22དང་སྤྱི་ཟླ་དང་པོའི་ཚེས་12རེས་གཟའ་ཟླ་བ་དང་རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཞན་པས་རང་ཉིད་རྒྱུན་ལྡན་གྱི་ལས་དོན་བྱེད་པ་ལས་ལས་དོན་གསར་པ་སོགས་འགོ་འཛུགས་བྱེད་པར་ཐུགས་གཟབ་གནང་དགོས། ལྷག་པར་དུ་ཚོང་གི་རྣམས་ཀྱི་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་ཚོང་ལས་ཀྱི་རིགས་འགོ་འཛུགས་བྱ་བར་སོགས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།